ལགས་སོ། ད་དེ་རྒྱལ་པོ་ཆེན་པོ་ཀིང་སི་པཱརཀ་སོ་ནམ་ལ་ཕེབས་བསྡད་ཡོད་རེད། ད་དེ་རིང་སྐུ་མགྲོན་གྱི་གཙོ་བོ་དེ་སྐུ་མགྲོན་གཙོ་བོ་ཀརྨ་བསྟན་དར་ལགས། ཡིན་པ་བྱས། ག་འདྲས་འདུག་ཚ་བོ་འདུག་ཨ། འདི་ངས་ཉོས་ནས་ད་ལོ་ཁ་ཤས་འགྲོ་ཚར་ད། སྦྱིན་བདག་ཤོར་རེད་ལགས་སོ། ད་ངས་ཉོས་ཚར་རེད། དཔེ་ཡག་པོ་འདུག་ད་དེ་རིང་ཞྭ་མོ་གོན་ཡ་རེད། ཨོ་ད་དེ་ཡིན་གྱི་མིན་གོན་དགོས་ར་དེ་རེད། ཡིན་གྱི་མིན་གྱི་གོན་དགོས་ར་ད། མང་པོ་མི་ཤུ་ར། ཡ་ཅིག་གོན་ད། དེ་ཞྭ་མོ་དང་དེ་སྒྲིག་ཆས་དེ་ཚང་མ་གོན་ཡ་རེད་ཤོག་འོ་དེ་རྒྱལ་པོ་ཆེན་པོ་བྱེད་དགོས་རེད་བ། ད་དེ་དུ་དེ་བ་གན་དམ་སི་ཊའིལ་འཁྲབ་དགོས་རེད། ཨ་པ་གན་དམ་སི་ཊའིལ་ཏང་ཏང་ཏང་དེ། ཨ་པ་གན་དམ་སི་ཊའིལ་ཏང་ཏང་ཏང་། དེ་ད་རྒྱལ་པོ་ཌོག་ཊར་ཨེན་ཌི་དང་བློན་པོ་ཀརྨ་བསྟན་དར། ད་རྒྱལ་པོ་དང་བློན་པོ་གཉིས་དེ་ཀིང་སི་པཱརཀ་ཉོས་ཚར་རེད། གྲོགས་པོ་གཉིས། ད་ཤོག་ཟེར། ད་ཤོག་ཁྱེད་ཚོ། བློ་ཁོག་ན་ཤོག་བློ་ཁོག་ཡིན་ན་ཤོག་ཨོ་ཀརྨ་བསྟན་དར་ད་དེ་ཡང་འབོ་རེ་དེ་ལེན་རེད་བ། དེ་ལྡན་རེད་དེ། ཚ་ཁང་ནང་བསྟན་ཡ། ད་དེ་ལོ་500་གི་ལོ་500་གི་དེར་ད། You wanna? Okay, thank you. ཨོ་མི་ཡག་པོ་བྱེད་ད་ར། Now is the most hottest temperature. Really? Yeah. So you have to challenge. Go inside, stay 10 minutes. All right? Yeah, go inside. Yeah, go ahead. ཀརྨ་བསྟན་དར་འགྲོ་ད་ད་གོ་ཡིན་ད། ཡ། Go, man, come on. Don't play. Just get in. You got it. Very nice. འོ་འདི། ད་ད་ལྟ་ཆུ་ཚོད་6་དང་6་པ་ལ་སྒོ་ཕྱེ་རེད། ཚ་ཤོས་དེ་རེད། འདི། 6་པ་ཡིན་ན་སྐར་མ་15་རེད་དོ། སྐར་མ་10་རེད་དོ། འོ་དེ་ལ་དུས་ག་འདི་ཚ་ཁང་འདི་ད་ལྟ་ར་སྒོ་ཕྱེ་རེད། How you feel, buddy? Wow, that's like a man. You did it, bro. Let's go now. Go to ice room over there. Ice room? Yeah, ice room. Let's go. དེ་ཁོ་ད་ང་ཚོར་ད་དེ་ཁྱེད་གཅིག་པོ་མ་ད་སྔོན་ན་རྒྱག་ནས་ད་འཛུལ་བ། ཨུ་ཧུ་ད་དེ་ཆག་པ་ཁང་པ། ཚ་དམྱལ་དང་གྲང་དམྱལ་ལ་ནི་འདི་ནས་ཟེར་རེད། ཚ་དམྱལ་དང་གྲང་དམྱལ་གྱི་ཆེ་ལེན་ཇིང་རོ། That's all about challenging, bro. You did it. Wow. So good, right? Say thank you for the Korea. Thank you for the King's Spa. Oh, yeah. Thank you for the doctor and Oh, yeah, I know, right? See, they did a great job. Absolutely. Wow. This is amazing, man. That's a life. I hope it has in Mount Everest. Right? Yeah, I was meditating on the Mount Everest, so then I quite took 10 minutes. Oh, yeah? Yeah. Wow. It's a girl with See? Blessing, man. Yeah, see? Almost cooked. Oh my God. ནང་ཆེན་རྒྱལ་པོ་ད་ལྟ་ན་སྒོམ་རྒྱག་ད། ལགས་སོ། སྐར་མ་དེ་དང་ད་ལ་ད། ག་འདྲ་བྱུང་སོང་། ཨ་ཟེར་གྱི་མི་ཆགས་སོང་། ད་ཆུ་འགྲོ་ར་ནང་ཕར་ལོག་འགྲོ་ར། ད་ནིའུ་ཇར་སི། ཤར་རྒྱག་འཇུག་ར་ཇོར་ཇི་ཝ་ཤིང་ཊོན་བྷི་རི་ཇི་ལེན། ཊའི་བྷི་རོ་བྷི་རི་ཇི་ལེན། ནང་ལ་ཤོག་ཤར་རྒྱག་གཉིས་ཁུ་ཡར་ད། ཨོ་ཁེ། འདྲ་མི་འདྲ་བྱས་མར་ད། ག་བ་ད། ས་ག་ཟླ་བ་ར་བ། ས་ག་ཟླ་བ་རེད། ཤ་ཟ་ཡ་མར་ད། མཚམས་རྒྱག་ཡ་རེད། ལོས་ལོས་ཅིག་འདི་ཨ་ནི་ནེག་སི་ཝིག་ཤོག་ཡ། ཨ་ཡང་ང་ཞིག་དང་སྐྱིད་པོ་བཏང་གོ་ལོ། ད་རེད། མ་རེད། རེད། ཨོ་ཁེ། དེ་ནི་བཱའི་བཱའི་ལབ། གྲོགས་པོ་ཚང་མ་ལ་ལབ་པ་ཏྲ་ཏྲ་བྱེད། Yeah. All my friends. See you next time. Come to King Spa. Yeah, come to King Spa. It's really good. You can enjoy your life. Yep. Right? If you want a long life, you should come here once a month. རེད་བ། ཡག་པོ་འདུག་འོ་ད་ཁོ་གི་ཁ་ལག་སོང་ཨིན་ཇི་སྐད་རྒྱག་སོང་། ངས་བོད་སྐད་མར་འགྲེལ་བཤད་རྒྱག་ཡིན་རེད་བ། རེད་རེད། ཟླ་བ་རེ་ཐ་མ་རེ་འདིར་སླེབས་ཐུབ་ན་སོ་སོ་གི་མི་ཚེ་ཡག་པོ་ཡོང་ས་རེད། འཕྲོད་བསྟེན་ཡག་པོ་ཡོང་ས་རེད་ཟེར། ཕེབས་ན་ཡག་པོ་འདུག་ཟེར་དེ་ལབ་ཀྱི་ཡོད་རེད། ཁོ་རང་ཨིན་ཇི་སྐད་མ་ཤེས་མི་འདུག་རོ། ང་ཨིན་ཇི་བོད་སྐད་ཐུབ་པ་བྱེད་ཟེར། ཀོ་རེན་ཏོ་སྐད་ཤེས་ཡོད། ཡ་ཡ། Okay, bye bye. ཡ་ཚེ་རེད། Bye.